ཁ་སང་ངས་ནི་བརྙན་ཐུང་བཟོ་ཡག་གོ་རག་མ་སོང་། ཚང་མ་ལོ་ལ་དགོངས་འགལ་མེད་པ་ཞུ། ཨ་ནི་དེ་རིང་སབ་སི་ཀ་རའི་བར་གསར་པ་ཞིག་རག་སོང་། ཨ་རི་ནས་ལས་བྱ། तेरे आने से ही खिली है। ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི། Welcome back to my YouTube channel, another vlog. ད་དེ་རིང་གི་ཞོགས་པ་གི་གནམ་གཤིས་ཤིག་ད་ལྟ་ལྗང་གུ་ལྗང་གུ། དཔེ་སྙིང་རྗེ་མོ། རྩྭ་དེ་ཚོ། རྩྭ་དེ་ཚོ། རྩྭ་དེ་ཚོ་ད་ལྟ་ལྗང་གུ་ལྗང་གུ་དཔེ་སྙིང་རྗེ་མོ་དང་། ད་ད་ལྟ་ཡོ་ཡ་ང་དང་བདེ་ཆེན་ངའི་སྤུན་ཀྱག་ཨ་ནི་ང་རང་གཉིས་ཡོ་འདི་འགྲོ་ཧུབ་ལི་ལ་འགྲོ་ཡ་ཡིན། ང་སྨན་ཁང་ཅིག་འགྲོ་དགོས་ཡོད། ད་ལས་ཀ་སྨན་ཁང་རེད། སྨན་ཁང་ལ་ང་པུས་མོ་འཇུ་ཡ། པུས་མོ་དེ་ད་འདོད་དྲག་མ་སོང་ཡ་ཞུ། པུས་མོ་ལ་ན་རྐང་པ་མཐིལ་དེ་ར། འོ་འདི་ཡག་པོ་ད་འདོད་དྲག་མ་སོང་། ཨ་ནི་འོ་འདི་སྟོན་ཁ་ཅིག་གི་ཁ་ཚིག་སྨྱོན་ནས་འགྲོ་དགོས་ཡ། ཨེ་པོའིན་མེན་འགྲོ་ཡ། ཧབ་ཏ་རེ་རེ་རེ་ཧུབ་ལི་འགྲོ་དགོས་འདུག་ཡ། འོ་འདི་འགྲོ་དགོས་རེད། ཨ་ནི་ཡ་ཡ་ཨ་ནི་ང་གཅིག་ལབ་བསམ་སོང་། ང་ཁ་སང་ཉིན་ནས་བརྙན་ཐུང་བཟོ་ཡག་གོ་རག་མ་སོང་། ཚང་མ་ལོ་ལ་དགོངས་འགལ་མེད་པ་ཞུ། ཨ་ནི་ག་ལ་ན་ང་རང་དཔེ་བི་ཛི་བྱས། ཨ་ནི་རྐང་པ་དེ་བདེ་བོ་མི་འདུག་ར། ཨ་ནི་ཕྱི་ལོགས་ལ་བློག་བཟོ་ཡག་ག་ཅིག་འདྲ་རག་གི་མི་འདུག་ཨ་ནི་འོ་ཙང་བརྙན་ཐུང་གི་བཟོ་ཐུབ་མ་སོང་། ད་བརྙན་ཐུང་མ་བཟོ་ནས་ཡུན་མང་པོ་འགྲོ་སོང་། ཨ་ནི་འོ་ཙང་ད་དེ་རིང་ང་ཧུབ་ལི་འགྲོ་དུས་ད་བཟོས་བཞག་གོ་བསམ་སོང་། བརྙན་ཐུང་ཐུང་ཐུང་ཅིག་ཕའི་ནལ་ལི་བསྡད་ས་དེ་ལ་གཅིག་རག་སོང་ད་ར། མཉམ་དུ་རག་མ་སོང་། བདེ་ཆེན་ང་རང་ཡིན་ལ། བདེ་ཆེན་སྒང་ལ་རག་སོང་། བདེ་ཆེན། ད་ཆུ་གཅིག་སི་ཊོར་དེ་ནས་ནི། हर बात पे तेरा ही तो जिक्र होगा, खुद से भी ज्यादा मुझे तेरी ही फिक्र होना, मुझसे तू हो ना नाराज। འབྱོར་སོང་། ཕའི་ནལ་ལི། ད་དེ་ནས་ནས་ཡོ་སྨན་ཁང་འགྲོ་རེད། ཨ་ཙི་ལ། ཚེས་པ་དེ་རིང་གནམ་གཤིས་ཨོ་སི་ཏག་ཏག་འགྲོ་ཆུ་ཚོད་ཤོ་ཡིན་གྱི་ཚེས་པ་ཚ་པོ་མི་འདུག་གཞན་པ་ནམ་རྒྱུན་གནམ་གཤིས་ཡག་པོ་ཡོད། ཚེས་པ་ཚ་པོ་ཡོད་ཡ་སི་ཊི་ཀི་ཡོད་སྦྱར་གྱི་དང་། འོ་ད་ལྟ་གནམ་གཤིས་ཨེ་འདྲ་ཞིག་ཏག་ཚ་པོ་མི་འདུག་ཡིན་ནའི་གནམ་གཤིས་ཏག་ཏག་འགྲོ་ཆུ་དེ་རིང་གནམ་གཤིས་ཡོད། དེ་སི་ཊིམ་པའི་ཡོད་རྒྱུ་ཁྲིག་དེ་ཡོད་རུམ་དེ་གནམ། འོ་འགྲོ་ཆུ་དེ་ནས་ནི་ཆུ་ནས་སྨན་ཁང་འགྲོ་ཆུ་རེད། तू अब छੱड दे सारी नाराज़गी, तू अब आ जा मेरे साथ ही, मेरे यारा, तू मेरे यारा, मेरे यारा। ཚར་སོང་། སྨན་ཁང་ཚར་སོང་། Done, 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 done. ཁབ་རྒྱག་ས་ཡིན། ལག་པ་འདི་ནས་ནི་ཁབ་རྒྱག་ར། ངའི་རྒྱབ་ལོགས་ལ་འདི་ཁབ་ཁྲག་འདུག་ཡ། འདི་ནས་ཁྲག་ཐོན་འདུག་ཨ་ལེ་འདི་ནས་ནི་ཁྲག་ཐོན་ར། ཨ་ནི་རྒྱབ་ལ་འདི་ཁྲག་འདུག་ཡ། རྒྱབ་ལ་འདི་འདུག་ར། ད་ནང་ང་ཚོ་ཡོ་ཡ། མུ་བི་ཅིག་བཏང་བྱས་ཡ་ཧོབ་ལི་སླེབས་ས་ར། ཨ་ནི་མུ་བི་གར་འགྲོ་ལྟ་འོ་ད་མུ་བི་ཡག་པོ་འགྲོ་བཞོན་ན་གར། ན་རེལ་མ་གཏོང་ནས་ཡུན་མང་པོ་འགྲོ་སོང་། ད་དེ་རིང་ཅིག་གཏོང་བཞག་གོ། སི་ཊོ་ནི་ཅི། तू मेरे यारा, तेरे साथ ही हंस लूं मैं, तेरे साथ ही मैं पूरा फिनिश ही बस। तुझ पे भरोसा हो, तुझ पे न शक मैं करूं, बिन तेरे कहाँ जाऊं मैं, मर जाऊं। ད་ང་ཚོ་ཕ་ལོབ་ཆགས་སོང་། མུ་བི་མི་འདུག་ཁ་ལ་བ། མུ་བི་གི་ཊའི་མིང་ཅིག་དང་འོ་དེ་ང་ཚོ་དུས་ཚོད་ཏག་ཏག་མཐུན་གྱི་མི་འདུག་ཨ་ནི་མུ་བི་བལྟས་མེད། ད་ང་ཚོ་ད་ནི་ཁ་ལག་ཟ་བ་ཅིག་འགྲོ། ཁ་ལག་ཡག་པོ་ཅིག་ཟ་བ་འགྲོ་ཡ་ཡིན། ཨ་ནི་མུ་བི་གི་ཊའི་མིང་ཏག་ཏག་མཐུན་མ་སོང་། མུ་བི་མི་འདུག་ད་དེ་ཨ་ཅག་ལགས་དེ་པི་ཛ་ཧཊ། ཌི་མཱན་ཌི་ཡང་། Let's go. मैं तेरे बिन यारा खो जाऊं, ना रहूं तुझसे जुदा, लगे गुमशुदा, बस तू ही। ཟ་ས་ཡིན་ཞུ་རྒྱུ་ངའི་གནས་དོ་རེད། ལགས་སོ། ད་ཚང་མ་ལོ་ད་དེ་རིང་གི་ལས་རིམ་འདི་གྲུབ་པ་དེ་ག་རང་གྲུབ་པ་ཡིན། ད་ལོག་འགྲོ་ཡ་ཡིན། དེ་ག་རང་དེ་ཁ་ལག་ད་ནང་ལ་ཁྱེར་འགྲོ་ཡ་ཅིག་པེག་བྱས་ཡོད། Let's go. ད་ཚར་སོང་། Packing is done. ད་ང་ཚོ་དེ་ནས་འགྲོ་གོམ་པ་རྒྱག་ནས་ཡང་སྐར་མ་5་ཟིན་གྱི་བྷ་སི་ཊོབ་ལ། ཚ་བོ་ཚོ་ཁྱེར་འགྲོ་ར་ནང་ལ། Let's go. मेरा है खुदा, अब क्यों रुस गया तू मुझसे ये बता। चला जाए अब छੱड दे सारी नाराज़गी, तू अब आ जा मेरे पास। Few moments later. ཨ་ནི་སྒོར་གཞས་མ་འཁྲབ་ཡས་དེ་ཚོ་འདི་མར་བསྡད་དེ་ཡོད་རེད་ཚང་མ་ལོ། ལྟོས་དང་། ད་སྒོར་གཞས་མ་འཁྲབ་བྱས་ཁྱོད་ཚོ་ག་བྱོས་ཨ། སྒོར་གཞས་འཁྲབ་མེད། འདི་ཚོ་སྒོར་གཞས་མ་འཁྲབ་ལ་འདིར་བསྡད་དེ་ག་བྱོས། ཨ་ནི་ང་ཚོ་སྐྱིད་ལ་ང་ཚོ་ལ་ཕིང་ཟ་ན་མ་གཏོགས་ཨ་ནི་དེ་རིང་གི་པྲོ་གྲམ་དེ་སི་ཊར་ཊི་བྱེད་དགོས་མ་རེད། རེད་མ་རེད། རེད་རེད་རེད། ཤེར་སབ་སི་ཀ་རའིབ་ལ་ད། ཨ་ནི་དེ་རིང་སབ་སི་ཀ་རའི་བར་གསར་པ་ཞིག་རག་སོང་། ཨ་རི་ནས་ལས་བྱ། The next day. ད་དེ་རིང་ང་ཚོ་ག་བ་ལ་སླེབས་ཡོད་ལབ་པ། ང་ཐེངས་མ་དང་པོ་སླེབས་ཡིན། ཡིན་ནའི་གཞིས་ཆགས་ལ་གསར་པ་རེད་ཞུ་ཡ་དེ། ང་ད་ཁ་སང་ཉིན་འདི་ལས་རག་ཡོད་རུང་དུས་ཚོད་ཨེ་འདྲ་བི་ཟི་ཆགས་ཡོད་ལས་ཀ་དང་འདྲ། ད་དེ་རིང་གུང་སེང་འགྲོ་ར་ཨ་ནི་འོ་ཙང་ད་དེ་རིང་སྤུ་གུ་དང་ནང་མི་མཉམ་སླེབས་ཡིན། ཨ་ནི་ང་ཚོ་དེ་ལ་གཞིས་ཆགས་ལ་སུ་ཝིམ་མིང་པུལ་གསར་པ་བཟོས་རེད་སྒོ་མང་ལ། སོ་རང་ཚོ་ལ་ངས་གླིམ་ཞིག་སྐྱོང་རང་ཚོ་མཐོང་ཡོད་ད་མཐོང་ཡོད་མི་མང་པོ་ཅིག་ཡུ་ཊུབ་ནང་། སོ་ཡ་སི། དེ། དེ་འདྲ་འགྲོ་རེད་དེ་ནས་ནི་ཡ་ཨེན་ཊི་རེན་སི། ཨེན་ཊི་རེན་སི་ཨེ་འདྲ་འགྲོ་ཅིག་རེད་ཤག་ཨ་ནི་དེ་ལ་ཁེ་ཤི་ཤུགས་ཅིག་འགྲོ་འདུག་ཊའི་མིང་ཨེ་འདྲ་འགྲོ་རེད། སི་ཀི་རིན་ཤོཊ་བྱེད་སི་ཀི་རིན་ཤོཊ། པུལ་ནང་ལོགས་ཨེ་འདྲ་རེ་ཞིག་འདུག་ར། ཨ་འདི་ལ་ཨེན་ཊི་རི་སྤྲད། ཡབ། གནམ་གཤིས་དཔེ་སྙིང་རྗེ་མོ་འདུག་ཨ་ནི་འདི་ལྟ་ད་སའིཌ་བསྡད་ས་འདི་ལྟ་ད་ཨེ་འདྲ་སྙིང་རྗེ་མོ་འདུག་ཨ་མ་མོ་ཡོད་དགའ་ཤག་ད་ལྟ་པིག་སི་ཉངས། འུ་རེ་ཌི་ཤག་ཌའི་རེཀ་ཡིན་སར་འཇམ། ད་ཚར་སོང་། དེ་རིང་གནམ་གཤིས་དཔེ་ཡག་པོ་བསྟན་སོང་། ད་ཁ་ལག་ཟ་འགྲོ་ཡིན། ཉིན་མོ་ཁ་ལག་ཟ་མེད་བ། ཉིན་གསུམ་པ་ལ་ཁ་ལག་ཅིག་ཡིན་ས། ཨ་ལས་སོ་སི་མི་དེ་ཚོ་ཆུ་རྒྱག་ལིག་ཏོ་ལིག་ཏོ། ད་ངས་ཅིག་ལངས་བ་འཇོག་ཅིག་ལངས་དགོས། ང་ར་ཡོ་ཚོགས་ལོ་ཡོ། དེ་ལ་སྐམ་པ་དྲན་པ་ཅིག་ལས། Meanwhile, lunch, late lunch. ཤོ་ཤོ། ཤ་མེད་ང་ཤ་ཡོད་ཤ་ཡོད། Thank you for being here. बहुत बहुत धन्यवाद।